Okay. Before. Last day. ཨ་ཅག་དབང་མོ་སངས་རྒྱས། ད་ང་ཚང་མ་དེ་འཛོམས་ནས་ད་རིང་བྷི་རེག་ཕ་སི་ཟ་རེད། ང་ཚོ་ཨ་ཅག་དེ་རེ་ཌི་བྱེད་དེ་པ་སི་པོར་དང་ཨའི་ཌི་དང་ཚང་མ་རེ་ཌི། དབང་མོ། You have something to say to Chuchu and Tashi? Message. Hi, see you soon ང་ཚོས། And Yeah, དཔལ་ལྡན་དང་བཀྲ་ཤིས། See you soon ང་ཚོས་ཞུ་ལ་ད་ལོ་གཅིག་གི་རྗེས་ལ་སླེབས་གོ། ཨ་ཅག་ཨ་ཅག་དཔལ་ལྡན་དང་བཀྲ་ཤིས་ལ་ལན། དཔལ་ལྡན་ཁམས་བཟང་། གོ་ཡོད་ཡོང་པ་ཤོག་ཨ་ནི་ཡག་པོ་དྲག་པོ་ཤོག་ཨ་ནི་ང་ཚོ་མགྱོགས་པོ་ཐུག་ཡོང་། ལགས་སོ། ཡ་ཡ། ལགས་སོ་ལགས་སོ། སངས་རྒྱས། Anything to དཔལ་ལྡན་ལ་and བཀྲ་ཤིས་གཡང་འཛོམས། ནི་ཁོང་ཨ་ཅག་དབྱངས་སྒྲོན་དང་ཅོ་ཅོ་ཚོ་མཉམ་སྐྱིད་བཏང་ལེ་རེད། ཨ་ཅག་དབྱངས་སྒྲོན་གྱི་བི་ལོག་ནང་ལ་ལྟ་གོ། ཚང་མ་ལ་མཇལ་ཡོང་བི་ལོག་ནང་ལ། We are also excited. ང་ཚོ་སྒུག་བསྡད་བི་ལོག་ལ། See you in Yaya vlog ལགས་སོ། See you in Yaya vlog. Okay. ཐུགས་སེམས་པ་སྐྱིད་པོ། དེ་ནི། དེ་ཁྱི་དེ་འགྲོ་མ་ལ། ལོ་ཡོང་། ཨོ། ད་འདི་ལོ་སང་ན་ལ། ང་ཚོ་བུ་ལ། དེ་རང་དེ་ཨ་ཅེ་དེ་རང་དེ། ང་ཚོ་བུ་ལ་ལ་བཀྲ་ཤིས་བདེ་ལེགས། ཨེ་རེད་འདྲ། ཨ་ནི་བུ་ལ་བདེ་པོ་སྐྱིད་པོ་བྱུང་ནས་ལོག་ཡོང་ཤོག་ཨ་ཡ་ཡག་པོ་འཆམ། ཚུར་སླེབས་དུས་ཙམ་པ་ལ་ཚུར་སླེབས་དུས་ཙམ་པ་ལ། ཕྲུ་གུ་གཉིས་གསུམ་ཁྲིད་ཤོག་ཨ་ཟེར། ཁྱོད་རང་ཕ་ར་དེ་རུ་བྱེད་ནས། སྐབས་ཆུ་ཚོད་ཡང་ཡོང་བ་རེད་གཅིག་ཡོང་འདྲི་རེད། ཡ་ཡོང་བ་རེད། ང་ཚོ་ཚང་མ་ག་ཅིག་སྨོན་ལམ་ར། ཨ་མ་ཨ་མ་ཨ་མ་ལ་རྒྱ་ཤི། Travel, journey, whatever. So happy for you. Enjoy your trip. ལང་ལ་ལྕགས་པོ་བྱེད་ར། Thank you. Safe journey. Thank you. Oh, I'm so excited. དང་པོ་དེ་སྐ་སངས་རྒྱས་དབང་མོ་དེ་རི་བ་རེ་བཀྲ་ཤིས་བདེ་ལེགས། ཡག་པོ་ཡོང་བ་ཤོག་ཚང་མ་ལམ་འགྲོ་ཉི་མ་ལོ་མང་པོ་བྱས་ལ། ནང་མི་ཚང་མ་ཐུག་ནས་enjoy. फिर उधर से आके फिर दूसरा जगह में जाने ཨ་ནི་ད། ये दूसरा घर जो लेना, हम क्या जा रहे हैं, ले जा। ཡང་ཁྲུ་གོ་ལ་ན་ཨ། ཨ་ཅེ་ཡ་ཡ་ཡ། ནིའུ་ཡོག་ལ་མེད་རོ། ཡ་ཨ་ཅེ་ཡ་ཡ་ཡ། ད་ནི་ཀ་ན་ཌ་ལ་ཡ་ཡ། Bye. We'll see you soon, okay? ཞུ་ཨ་ཅག་ཡ་ཡ་ཡ། ང་ཨེ་ག་ལ་མེད་ད་ཨ་ཅག་འདི་འགྲོ་ར། I'm so happy. ཨ་ཅག་འདི་འགྲོ། What? འདི་ལ་ཡོད་མ་ད་ག་འགྲོ་གི་མེད། Oh yeah. Suspense. ཁོ་རེ་སྐར་མ། སྐར་མ་ལས་ལ་ས་རྒྱ་གར་རེད། ཡེ་ཤེས་ང་ཚོ་སྐར་མ་རོ་ཅོ་ཅོ་གྲོགས་པོ་ཞིག་ལས་སོང་སྟེ། ཡང་བྱུང་བ་ལ། ཨ་ཅག་མ་འགྲོ་ངས་ལ་པར་ཞིག་རྒྱག་དང་ཤོག་དེ་ལ་དེ་ལ། པར་རྒྱག་ཤོག་ཡ་མེད། ཁ་ད་འོ་དེ་འོ་དེ་འདུག་འདུག་འདུག་མོ་དེ་དང་མོ། ཡ་ཇོ་ཇོ་ཡ་ཀ་མ་ཡ། དེ་གི་ཤི་དེ་ཡིན་ཅུ། ཡ། ཀ་ན་པི་ཆེ་བེ་ཀྲུང་། ཨ་ཅག་Safe journey. རྔན་པ་ཁྱེར་འོང་ལོ། ཨ་ཅག་རྔན་པ་མང་པོ་ཁྱེར་འོང་ལོ། ཨ་ཅག་རྔན་པ་མང་པོ་ཁྱེར་འོང་ལོ། ཨ་ཅག་ངས་ག་རི་ག་ལེ་ག་ལེ་བཏང་ཨ། སུ་ཆུང་མ་བཏང་། ཨ་མོ། ག་རི་ག་ལེ་ག་ལེ་བཏང་ཨ་ལེ་འབའ། སུ་ཆུང་མ་བཏང་མ་ཤི། ས་ས་ཉར་ད་ད་ཡོད་ད། ཡ་ཡ། I hope it gets better. Yeah. ཨ་ཅི། JFK, right? What terminal? एक। 8? एक, एक। ཡ། ཨ་ཅག་བའི་ལ། བའི་ལ་སེ། ཡ་ད་འགྲོ་ག་ནི་རོ། ཁྱོད་ཚོ་ག་རི་ག་རི་ཁྱེར་ནས་འགྱོ། ཨོ་ཁེ། ཨོ་ཁེ་ཡ། ཡ་ཡ། བའི་བའི། བའི། 8. नहीं, एक। 1. नहीं, हाँ, वही है। Bye bye. Bye. ད་ལྟ་བལ་གྱི་ཞོག་ལོ་ས་ཕ་གི་ལེན་རྒྱག་ག་मेरा भाई करना, हम लोग को ड्रॉप कर रहा है BMW में, वो भी। Oh my gosh. आज तो लकी है। आज तो हम लोग को कमाल है, ऐसा क्यों? आपकी गाड़ी है? चार चांद लग गया यार। अरे आपकी गाड़ी है यार, कमाल है, ऐसा क्यों? मुझे तो डर लगता है चलाने। ऐसा क्या? कसम से। कुछ नहीं है, गाड़ी गाड़ी है। महंगा है ना, कोई फर्क नहीं पड़ता। कोई एरा गेरा मार देगा तो मेरा दिमाग खराब हो जाएगा। हाँ, उसका बॉस का भी ऐसे ही गाड़ी है। अच्छा। Same to same. अंदर भी ऐसे ही है। वो S3 है। That's good. Oh, yeah. X-ray. X-ray. Color painted. ठीक है, बंद कर दो। ད་ཕ་གི་ལ་འཇོག लगता है आँख बंद करके चला देता हूँ मैं। གནམ་ཐང་སླེབས་སོང་། One इधर लेफ्ट में बस। इधर वन फर्स्ट में है, राइट? མ་ཆར་པ་ཡོད་རྒྱག་སྟ། हम इधर ही बैठे, क्योंकि གནམ་ཐང་སླེབས་སོང་། लास्ट टाइम ཆར་པ་ཡོད་རྒྱག་སྟ། ये राइट लेन है ना, कंस्ट्रक्शन था। अभी देखते हैं। हम लोग कितना आता है ना, རྟེན་འབྲེལ་ཡག་པོ་ཆར་པ་རྒྱག་སྟ། अच्छा, पर वो कंस्ट्रक्शन एक ही नहीं है, पता चलेगा। ད་ཡ་ཡ་ག་འགྲོ་འདུག་ཁྱོད་ཚོ་ལྟ་གི་འདུག་ཅེ་ཨ། འདི་སར་པ་རའི་ཛི་རེད་ད་ད། ये वेदर देखते हैं। གནམ་ཐང་ལ་འགྲོ་ཡ་དེ་འགྲོ་དགོས་རེད་ན་ད་ག་པར་འགྲོ་གི་ཡིན་མིན་དེ་སར་པ་རའི་ཛི་རེད་ད། གནམ་ཐང་སླེབས་སོང་། དེ། འདི་ལ་དངུལ་སྤྲད་དགོས་རེད། ལྕགས་དུང་ཚོ་ལ། གནམ་ཐང་སླེབས་ཏེ། གནམ་ཐང་ཨེར་པོར་ཨ་གེ། हमारे पास तो सामान कुछ नहीं है ना, बस इतना ही है। हाँ, that's good. ज़्यादा नहीं। Thank you. Have a safe journey. Oh, thank you so much. Take care. Next time. Yeah, thank you so much. Next time मेरी बारी है। Next time मेरी बारी है। अरे बिल्कुल, कमाल है। मेरे को बता देना जब आओगे तो वापसी में कि is it weekend or weekday? Weekend में, संडे को। Let me know. གནམ་ཐང་སླེབས་ཚར་ཡིན་འདི། किधर गया? इधर था। ད་ང་ཚོ་ཅ་ལག་བཏང་བསྡད་ཡོད། ཅ་ལག་ཚར་ཨོལ་མོ་སི་ཚར་འདུག་སྟེ། བེག་དེ་ཚོ་བཏང་བསྡད་ཡོད། བེག་དེ་ཚོ་བཏང་ཨ་ནི་ཚར་རེད། ཨ་ནི་ང་ཚོ་ཊར་མི་ནལ་བརྒྱད་པ་དེ་ལ་བརྒྱད་པ་ལ་འགྲོ་ཡ་རེད། ད་ལྟ་བེག་བཏང་བསྡད་ཡོད། ད་ལྟ་དེ་ལས་ཀ་བྱེད་དེ་ཤག་བློ་བཟང་དེ་འདྲ་ལས་དེ། ཅ་ལག་འགྲོ། ང་ཚོ་ཕ་ཚོ་ཅི་ཅི་འདུག་གི་གུང་ས་རྒྱབ་མི་འདུག་སྙིང་རྗེ། པཱས་པོར། You have just this. This and that one. You're good. Yeah. Thank you. Thank you so much. ངས་ཁྱོད་ཁྱེར་ཚང་མ། Thank you. Which gate we have to go next time? Gate number 8. Number 8. It will be on the that side? You can go this side too. Okay. Okay. Thank you so much. Bye. མི་དག་དག་བཞག་མེད་པར། Departure gate 6། ང་ཚོ་8ལ་འགྲོ་ར། དེ་ལ་6རེད་ད། 6དང་7ང་ཚོ་བ་ལ་ཡོད་ཟེར། ཅ་ལག་དེ་ཚོ་ཅེག་བྱེད་ས་ལ། འདི་ཚར་ན་ཨ་ནི་ཚོ་སོ་སོ་ཊར་མི་ནལ་ག་བ་ཡིན་མིན་དེར་འགྲོ་ཡ་ཤག Finally, baggage དང་བེ་གེཇ་ཅེག་བྱས། ཨ་ནི་འདིའི་རྗེས་ལ་ག་ས་དེ་TSAགི་སེ་ཀུ་རི་ཊི་ཅེག་ཚར་སོང་ར། ད་གིན་བེ་གེཇ་ཅེག་བྱེད་དུས་བ་ལ་ཁོང་ཚོ་གི་ཚེ་རིང་ག་ཅིག་ཊ་ཝལ་ཌོ་ཀུ་མེན་ཊི་ཅེག་བྱེད་སོང་། ཨ་ནི་བི་ཟ་མ་བལྟ་ནི་མི་འདུག་ཨའི་ཌི་གཅིག་པུ་བལྟ་ས། ཨ་ནི་འདི་ལ་ཡང་འགྲིག་གི་མ་རེད་འགྲོ་ཡ། ཨ་ནི་ངས་བི་ཟ་བལྟ་ལེན་པ་ཁྱོད་རང་ཚོ་གཞུང་གི་ཝེ་ལིཌ་བི་ཟ་སྤྲད་རེད་ནི་ཚེ་རིང་རེད། འདི་རྗེས་ལ་ཚར་སོང་ར། ཨ་ནི་ཁོ་ཨོ་ལ་ལ་འགྲིག་གི་རེད་ལ་ནི་བཏང་སོང་ར། ཨ་ནི་བེ་གེཇ་ཧེན་ལ་གེཇ་ཆུང་ཆུང་གཉིས་ཡོད་དུས་ཁོ་མཉམ་དུ་བཏང་ཤག་ག་ཚོད་ན་ཡར་མར་འགྲོ་དུས་དུས་ག་ལ་ཡང་ཁྱེར་དེ་ནི་ཆ་ཚང་པོ་ད། ཨ་ནི་བཏང་ཤག་ཨ་ནི་དེ་ནས་སེ་ཀུ་རི་ཊི་ཅེག་ལ་དུས་ག་ལ་ཡང་སེ་ཀུ་རི་ཊི་ཅེག་ལ་ཡང་ཚེ་རིང་ལ་ ཚོ་གི་མིག་ཤེལ་མའི་ཀྲོ་དེ་རྒྱབ་ཅིག་ལྟ་ཟེར་ར། ཡང་ཁོ་ཚོ་དེ་ཀོན་ཕིའུ་སི་རེད་ཤག་ཡང་ག་རེ་ཅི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 ་ལབ་ཟེར་ར། ཨ་ནི་ལ་ང་ཚོ་US་legal citizen་རེད་ད་ལབ་པ། མོ་ཁོ་ཚོ་ID་ཡོད་རེད། ང་ཚོ་ID་སྟོན་ལབ་པ། ID་སྟོན་ར། ཨ་ནི་ID་སྟོན་གཞི་ནས་ཨ་ནི་ཨོ་ཨོ་ཀེ་ལབ་ཟེར། ད་དེ་འགྲིག་ཤག་ལབ་ཟེར། ཁོ་ཚོ་བསམ་པ་རྫུན་མ་འདྲ་བོ་མཐོང་ཡོད་ཟེར་ར། པར་དེ་ཁོ་ཚོ་གི་མ་པར་དེ་ཅམ་གྱི་ལ་པར་དེ་ཡང་གཙང་མ་ཞེ་དྲག་མི་འདུག་གས། འོ་དེ་བྱས་ནས་ནི་ཁོ་ཚོ་གི་དོགས་པ་ཟ་ཡིན་ཟེར་རེད་གས། འོ་བྱས་ནས་བཀག་ད་ལྟ་ན་ང་ཚོ་ཡིན་ཏེ། གཅིན་པ་བཏང་ཟེར། གཅིན་པ་བཏང་། ཐུགས་རྗེ་གནང་ཞུ་ད། ཨོ་ཁེ། ང་ཚོ་དེ་ལན་ཊི་དེ་ད་ང་ཚོ་ཨ་ཅག་དེ། ང་ཚོ་ཨ་ཅག་དེ་ལན་ཊི་དེ་ད། ད་ང་ཚོ་ཊར་མི་ནལ་ཛོན་5་ལ་བསྡད་རེད། Gate number་8་གི་zone་5་ལ། ང་ཚོ་ཨ་ཅག excuse me, sorry. ད་ང་ཚོ་ཡར་འཛུལ་འགྲོ་ཡོད་ཟེར། ང་ཚོ་ཨ་ཅག་ད་གཞི་ནས་གནམ་གྲུ་ནང་འཛུལ་འགྲོ་གི་ཡོད་དོ། གཅིག་གོན་གཅིག་གོན་སྒོར་གཉིས་ཤོར་ཞིག་ང་ཚོ་ཨ་ཅག་ང་ཚོ་ཨ་ཅག་གཉིས་ཤོར་ཞིག་ཟེར། གཉིས་ཁོ་ལ་ཁོ་ལ་ཞིག་ཟེར། གཉིས་ཁོ་ལ་ཁོ་ལ་ཞིག་ཟེར། Hello. Thank you, sir. Thank you. That was a decoding error. That's what it was. Thank you, ma'am. You're welcome. Have a great flight. Thank you so much. Thank you, ma'am. ད་འགྲོ་དེ་ཡོད་ད་ཚར་སོང་། ད་ང་ཚོ་ཨ་ཅག་གནམ་གྲུ་ལ་འཛུལ་འགྲོ་ཡ་རེད་ད། ད་དེ་ལ་འགྲོ་དེ་ཡོད་རེད། ཡ་ད་ང་ཚོ་དེ་ཊར་མི་ནལ་ལ་འཛུལ་དེ་ཡོད། Yes. Bonjour. Bonjour. Yeah. 48. 48་ག་རེ། འགྲོ་དོ་འགྲོ་དོ་འགྲོ་དོ་འགྲོ་དོ། 48G. Hello. Hello. Okay, J. Okay. The other side and on your right. Okay, you cross and turn on the right. Have a nice one. Thank you. ཁ་སང་གནམ་གྲུ་ཊི་ཀེ་ཊི་ཐོག་ཐོག་བ་ལ་GS་དེ་སྒེའུ་ཁུང་ནང་དུ་སྟོན་གྱི་འདུག་ངས་ཀི་ལིག་བྱས་ཡིན་པ། ད་ལྟ་ན་ནང་ཚོ་ཐོག་GS་ས་དེ་སྤྲད་བཞག་འདུག་དཀྱིལ་མ་རེད། དཀྱིལ་མ་རེད། ཚེ་རིང་དེ་ཨེར་ཀོན་དེ་རྒྱབ་བྱས་བསྡད་ཤག་རང་ཚོ། མི་ཡང་མང་པོ་འདུག་རྒྱབ་ལ། ནང་ཁ་ལག་གནམ་གྲུ་ནང་ཁ་ལག་ལན་ཆི་ཌི་ནར། Red wine. Red wine དེ་མེར་ལེཊ་དེ་རེད། དང་པོ་ཝའིན་འཐུང་། ད་དེ་གྲོད་ཁོག་ལྟོགས་ཁ་ལག་ཟོས། Red Merlot. Madam, Mister, what can I get you to drink, madam? Can I get one red wine? Red wine? Here it is. Anything else with that? Merlot རེད་ད། Cabernet. Cabernet Sauvignon. Okay. ཡ་ད་ང་ཚོ་ཁ་ལག་ཟ་གི་ཡིན། ང་ཚོ་ཕོན་པ་བཞག་See you after dinner. 12་དང་སྐར་མ་15་རེད་ཤག་ང་ཚོ་ལ་བྷི་རེག་ཕ་སི་ཊི་རེད་ཤག་ཨོ་རེན་ཇུ་སི་བྱས། དང་པོ་དེ་ཕྱེད་ཀ་ལ་ཞོགས་པའི་ཆུ་ཚོད་དང་པོ་བཅད་ཀོ་ཕི་དེ་ཡོག་པོ་དེ་ལ་སྤྲད་ཟེར་ར་ཡ། གཉིད་ཡག་པོ་བཅད་དགོས་ར་མ་སོང་། རླངས་འཁོར་པ་ལ་འདི་བྱས་ཏེ། རླངས་འཁོར་གོ་གོ་བྱས་ཏེ་ཡོང་ཐང་བྱས། འདི་ལྟ་ཅི་ཡིན་ནོ་འདི་ལས་ཡིན་ན་སོང་སོང་། འདི་ལྟ་དེ་ལ་ག་དུས་ལས་ཡིན་རེད། འདི་ལྟ་ཅི་ཡིན་དེ། ད་གཞི་ནས་ཡུ་རོབ་སླེབས་འགྲོ་འདུག་གཞི་ནས་ད་སླེབས་འགྲོ་འདུག་ད་ཡུ་རོབ་སླེབས་འགྲོ་འདུག་ད་སླེབས་ཀྱི་ཟེར་གྱི་རེད། ཆུ་ཚོད་དང་པོ་སླེབས་འགྲོ་འདུག་ཨར་ལེན་སླེབས། ཨར་ལེན་ནས་སླེབས་འགྲོ་འདུག་ཨར་ལེན། ཨར་ལེན་བྱས་ཏེ་བེལ་ཇམ་ཊོན་ལ་ཊོན་ལ་མ་འགྲོ་འདུག་ཨར་ལེན་བྱས་ནས་ལམ་འགྲོ་འདུག་ཀོ་ཕི་ཅིག་བཏུང་བ་ཟ་དེ་མེད། ང་ནི་གཉིད་སྐར་མ་10་ཁོ་ལ་འདི་རང་རེད། ང་ནི་གཉིད་ཁུག་ལ་ནི་བས་ཡག་པོ་ཁུག་ན་སོང་། གཉིད་བཙུམ་དང་དེ་མ་གཏོགས་ཕར་ལ་རྒྱབ་ཚུར་ལ་རྒྱབ་ཡོད། ཨ་མ་སི། རྐང་པ་བདེ་བོ་ཅེབ། ཨོ་ཁེ། ད་ང་ཚོ་ཁ་ཐོག་ཏུ་བྷི་རེག་ཕ་སི་དེ་ཟ་ཡིན། སི་ཡིན། སེང་འགྲོ་རང་། ད་ང་ཚོ་གུ་རུའི་བབས་གྲོ་དང་ད་མིག་ཁ་ཤས་བྱས། ད་གནམ་གྲུ་མར་ལེན་བྱེད་ཀྱི་འདུག་གོ་ན་སི། གུ་རུའི་བབས་གྲོ་དེ་ད། སྐར་མ་2་འདུག་སྐར་མ་2་ན་མར་བབས་ཡར་ཤི། མར་བབས་ར་ར་ཨ་འདི་ཉ་འདི་གཅིག་འདུག་ཁ་ལོག་རེད་གུ་རུ་ཁོང་ངེ་འགྲོ་ཞིག་ངའི་འགྲམ་ལ་ལའིཊ་མཐོང་གི་ད། མཐོང་ད། ངའི་འགྲམ་ལ་སྐྱེ་དམན་ཅིག་འདི་དང་ཉི་ཆ་མོ་འདི་གཅིག་མར་བབས་ཡིན་ཞིག་ད་གུ་རུ་ཁོང་ངེ་སོང་གོ་ན་ཡོད་ཟེར་ར། ངུས། ཡོད་ངུས། རན་ཝེ་ཡ་རེད་རན་ཝེ། རན་ཝེ་ཡ་རེད། ང་དེ་ཡར་འཛེགས་དུས་ད་མར་བབས་ཏེ་འདི་ཞིག་ལེགས་སོ། ཐེབས་ཆག་ཅིག་ཐོན་འགྲོ་གི་ཡོད། ཨ་ནི། ཌི་ཇེ་ཨའི་བེ་ཊི་རི་རྫོགས་འགྲོ་འདུག་ཐོན་འགྲོ་གི་ཡོད། Merci. Au revoir, merci. Au revoir ལབ་ན་བའི་ལབ་རེད། Au revoir ལབ་ན་བའི། Merci ལབ་ན་ཐུགས་རྗེ་ཆེ། ཊི་ཝི་ཆེ། འདི་བི་ཛི་ནེ་སི་ཀི་ལ་སི་ར། Thank you, bye bye. Thank you, thank you, merci. ཙི་སྐར་མ་1་འགོར་བ་འདི་ད་འདི་ཚི་མ། ང་ཚོ་རྒྱབ་ལ་རྒྱབ་ལ་བཞག་ཨོ་ཁེ། It's cold, right? Oh, it's not cold. You know where I'm from? Me, I'm from Norway. Norway? Yeah. Oh my gosh. Yeah, yeah, it's nothing. That's really cold. Yeah, exactly. Yeah. We're from New York. Yeah, I know. I'm from New York too right now, but it's not cold. ད་ང་ཚོ་སླེབས་སོང་། དེ་ལ་དེ་ག་ལེན་བློ་བཟང་། ད་ང་ཚོ་འདི་ནས་ཕར་འགྲོ་དགོས་ཤག་དེ། བི་ཌི་ཡོ་ཨོན་བྱེད་དང་། བུ་རི་བི་ཌི་ཡོ་ཨོན་བྱེད་ཤག་ད་བ་ཐུམ་འགྲོ་གི་ཡིན་ས། ཨོ་ཁེ་བའི། མ་རེད་ང་ད་ནི་དེ་ནི་རང་སླེབས་ཡོད་རེད་བ། བི་ཌི་ཡོ་བི་ཌི་ཡོ། སེ་ལི་བི་རི་ཊི་སེ་ལི་བི་རི་ཊི་ཡོད་ཆེན་པོ་སླེབས་མ་རུང་། ཌི་ཇེ་ཨའི་ལ་བེ་ཊི་རི་ཏིས་ཐོག་འགྲོ་འདི་ངས་དེ། Double decker train རེད་ཤག་ཕན་ཚུན་དེ་བཀྲ་ཤིས། དཔལ་ལྡན་བཀྲ་ཤིས་ཨ་ནི། ཡ་ཡ། ད་གིན་ནང་ནས་དེ་དུས་ག་ལ་ཨ་ཅེ་པེམ་ཆོག་ག་ལ་ལ་ག་ད་བི་ཌི་ཡོ་པ་ཏྲ་པ་ཏྲ་རྒྱབ་ནས་པ་ཏྲ་པ་ཏྲ་བླུག་བླུག་ལ་ང་ཚོ་ལྟ་ཡིན་ད་ལ་སྒུག་བསྡད་ད་ལ་ས། བི་ཌི་ཡོ་པ་ཏྲ་པ་ཏྲ་བླུག་ལ་ས། བི་ཌི་ཡོ་སྒུག་བསྡད་ད་ལ་ས། ཨ་ཡ། སྙིང་རྗེ། ཡ་ཡ། ཡ་ཡ་ཨིན། དཔལ་ལྡན། Next title ག་རེ། ཡ་ཡ་ཨིན་པེ་རིས་ལ་འབྲེལ་རོ། ཨའིས། Surprise རེ་བ་ཞིག་ཡོད་དོ་བས་ད། ཨོ། Everyone get ready. Everyone get ready. ད་ལྟ་ངས་རོགས་པ་བྱེད་ང་ཕུལ་ལ་ས་ཡ། ཡ་ཡ་ད་ཁ་རེ་ང་ད་ད་སར་པ་རའི་ཛི་ཅིག་ད་ཁ་རེ་སར་པ་རའི་ཛི་ཅིག་ལ་སོགས་ལ་ས་ཡ། ད་ང་ཆུ་ཚོད་ག་ཚོད་ཅིག་ལམ་དང་ང་ཚོ་ཁ་ལག་ཅོག་ཅོག་ཅོག་ཡིན་ཟེར་ན་ཁ་ཁ་དུས་ཆ་མེད་ཚོད་དེ་རིང་ཁ་ལ། ད་ད་སྙིང་རྗེ། དེ་ན་མི་ཤར་ལམ་ཚོད་དེ་མ་རོགས་ལེ། ཨ་ལེ། ཨ་ལེ་ཊེན་ཊེག་དེ་འདི་གང་ལ་ར། ཊེན་ཊེག་དེ་འདི་གང་ལ་ཡར། ཁང་པ་པར་དྲན་གི་དེ། དེ་ཊེན་ཊེག་དེ་གང་འདུག་འདི་གང་འདུག་ཉི་མ་ང་ཚོ་གུ་གལ་ལ་པར་ལྟ་ཡིན་པ། དེ། Wow. Nice. དཔལ་ལྡན་ག་རེ་བསྡད་ཤག་དོ། དཔལ་ལྡན་ག་རེ་བསྡད་ཤག་དོ། BMW དེ། So nice. Oops. ང་གཉིས་འགྲོ། ཀོན་ཚ་ང་ཧ་གོ་མ་ད་ཡ། ད་ལས་སོ། Finally. हाम्रो पाण्डेको घरमा आयो है। Finally. ནམ་ཟླ་སྟངས། ནམ་ཟླ་སྟངས། པན་དེ། པན་དེ། Okay. སོ་སོ། ཨོ་ད་དྲི་མ་ཞིམ་པོ་ཞིག་ག་ས་ཁ་ལག་ངས་བི་ཌིའོ་ཨོཕ་བྱེད་ག་བཀྲ་ཤིས་བདེ་ལེགས།